བསོད་ནམས་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། ང་ཚོ་ཚང་མ་ཨ་རི་ལ་ཡོད། འདི་ནི་ཞོན་ནས་འགྲོ་ཡ་རེད་ཟེར་རོ། It's ཇུ་ལེ། བཀྲ་ཤིས་བདེ་ལེགས། Welcome to my YouTube channel. ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར་དེ། ཁ་སང་ཉི་མ་བཞི་ལྔ་ནས་ང་ཚོ་ལེག་ཏ་ཧོ་ལ་ཡི་ས་ཆ་དཔེ་སྐྱིད་པོ་ཅིག་སླེབས་བསྡད་ཡོད། ད་དེ་རིང་ཉི་མ་མཐའ་མ་འགྲོ་རེད། དང་པོ་ང་ཚོ་ཁང་པ་ནས་འགོ་བཙུགས་མ་རེད། ང་ཚོ་ཁང་པ་ད་ལོ་ལག་ཛི་རི་ཁང་པ་རག་ས། ཨིང་ལིཤ་སྐད་ཆ་མ་ཤེས་ན། ཁང་པ་དཔེ་རྫིག་པོ་ཞིག་ང་ཚོ་ཁང་པའི་སྦྱིན་བདག་དེ་དམིགས་བསལ་གྱི་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཧང་སང་ཡ། ཁོ་རང་རྡ་རམ་ཤ་ལ་སྡེ་བ་དང་ལ་དྭགས་འགྲོ་བ་མང་པོ་འགྲོ་མྱོང་རེད་ཤག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ད་སྐད་ཆ་བཤད་དུས་ལས་སླ་པོ་ཞིག་འདུག་ནམ་དུས་ཡང་དབྱིན་ཇི་བཤད་དགོས་ར། དེ་དུས་ཏོག་ཙམ་དཀའ་ལས་འདུག་ཨ་ནི་ཁོ་རང་ཚོ་ལ་སྐད་ཆ་བཤད་ཡ་དཔེ་སྐྱིད་པོ་འདུག་ཨ་ནི་ག་ལེ་ག་ལེ་ང་ཚོ་རོགས་པ་བྱེད་མཁན་དང་ཨ་ནི་ང་ཚོ་ཁང་བདག་འདི་ཚོ་གཅིག་སྟོན་དགོས་བསམ་ས། ཏེས་དེ་ཨ་རྣམ་པ་ཚོ་ག་འདྲ་འདུག་ཀོ་མེན་ཊི་བཏང་རོགས་གནང་། འདི་ནི་འགོ་བཙུགས་དགོས་རེད། ང་ཚོ་མོ་ཊ་དེ། ང་ཚོ་མོ་ཊ་དེ་མིང་ལ་གཡག་རེད། གཡག་ད་འདི་ལ་ཞོན་ནས་ང་ཚོ་ཨ་རི་པུ་ར་སྐོར་ར་རྒྱག་དགོས་རེད་ད། ཨ་ནི་ད་འདུག་སེ་ང་ཚོ་ཅིག་ཁང་པ་རེད། ཁང་པ་དེ་ཕྱི་རྒྱལ་དུ་བ་ལ་ཚང་མ་ལ་གེ་རེཇ་ལབ་ཡ་དེ་ཡོང་གི་འདུག་དེ་ཁོ་ག་ཅིག་གེ་རེཇ་རེད། ཨ་ནི་འདུག་སེ་ང་ཚོ་ཁང་པ་འགོ་བཙུགས་དགོས་རེད། ད་ད་གང་བྱེད་ག་འདྲ་སྐྱིད་པོ་འདུག་ཁང་པ་དེ་ད་ད། འདི་ནི་ཁ་སང་ང་ཚོ་རླུང་རྟ་ག་རེ་ཡིན་པ། རླུང་རྟ་དེ་པར། ཨ་ནི་ཁང་པ་དེ་ནི་འགོ་བཙུགས་དགོས་རེད་ད། འདི་མཛད་རིམ་ཚོགས་ས་ཁང་པ་དེ་རེད། པར་ཀིང་དཔེ་ཡག་པོ་འདུག་ད་ད། འདུག་སེ་པར་བྱས་ཤག་རེད། ད་ད་ང་ཚོ་ག་ཅིག་གཡག་དེ་ག་བ་པར་བྱས་ཤག་འདུག་སེ་མི་མང་པོ་ཞིག་སླེབས་ཤག་དེ་རིང་མཛད་རིམ་ལ། སྐྱེ་བ་ར། བྱས་ཙང་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཆོས་ཅན། བྱང་ཆུབ་སེམས་དཔའ་གི་རྒྱུ་མ་ཡིན་པར་ཐལ། འབྲས་བུ་ཡིན་ཕྱིར། དེ་འབྲས་བུ་ཡིན་ཕྱིར། དེ་འབྲས་བུ་ཡིན་པའི་ཕྱིར། And then on Sunday at 12 o'clock, we're gonna have the Vajra Vidharan. Diamond Purifier. Diamond Purifier. But we don't feel that one until we are reminded. It's already there in a very invisible form. It's already there, but we never focus into that. So that's the reason that I try to remind that creating this vision. Good morning. སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ལེག་ཏ་ཧོ་གི་གན་ཌོ་ལ་ལབ་ཡ་དེ་རི་སྒང་ལ་འཁྱམ་ག་སླེབས་བསྡད་ཡོད། སྦྱིན་བདག་དེ་ཚོ་ཁྲིད་སླེབས་སོང་། ད་ང་ཚོ་ཞོགས་ཀས་འདིར་འབྱོར་སོང་། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཉི་མ་དེ་ཚོ་ཤར་ནས། ཁ་སང་དང་གངས་རྒྱབ་དེ་ཚོ་དེ་དུས་སྐྱིད་པོ་ཡོད་མ་རེད་ས། རྩེད་མོ་རྩེ་ག་འགྲོ་ཡ་ལ། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཉི་མ་ཤར་ནས། ད་ས་ཆ་དེ་ག་འདྲའི་སྐྱིད་པོ་འདུག་ད་ལྟ་མི་དེ་ཚོ་སྡེ་བ་ལ་བང་བསྒྲིགས་བསྡད་ཤག་ཨ་ནི་བང་བསྒྲིགས་ནས་འདུག་ཟེར་ཕ་གི་མོ་ཊ་དེ་ལ་ཞོན་ནས། ཕ་གི་སྒང་ལ་རི་སྒང་ལ་འགྲོ་ཡ་རེད་ཤག་ང་ཚོ་ཕ་གི་རི་སྒང་ལ་འགྲོ་ཡ་རེད། ད་ལྟ་ཊི་ཀེ་ཊི་སྒུག་བསྡད་ཡོད། ད་ད་དེ་གཡས་པུ་ར་ཚོང་ཁང་དང་ཟ་ཁང་དེ་འདྲ་རེད་ཤག་ག་འདྲ་སྐྱིད་པོ་འདུག་ད་ལོ་མང་པོ་རྗེས་ལ་གངས་མཐོང་ར་དཔེ་སྐྱིད་པོ་འདུག་ད། འདི་ཡ་ཁ་ཐུག་ཁོ་རང་ཕྱི་རྒྱལ་ནང་མཐོང་ར། གཡས་པུ་ར་ཚོང་ཁང་དང་ཟ་ཁང་རེད་ཤག་ད་ད་ག་འདྲ་སྐྱིད་པོ་ཟེར་ཡུལ་ལྗོངས་འགྲོ་ཞིག་ནང་ལོགས་དེ་བ་འགྲོ་ཐུབ་ཡ་མི་འདུག་གོང་ཆེན་མོ་ཡིན་ས་རེད། ཕྱི་ལོགས་ལྟད་མོ་ལྟ་བསྡད་ཡོད་ལ་ཆེ། ད་ང་ཚོ་དེ་བང་བསྒྲིགས་ཏེ་ང་ཚོ་རོགས་པ་དེ་ཚོ་ཕ་གི་སྒུག་བསྡད་དང་སྐུ་ཞབས་དེ་ཚོ། དེ་རིང་ང་ཚོ་ལེག་ཏ་ཧོ་ལ་ཉི་མ་གསུམ་པ་རེད། ཨ་ནི་འདི་ནས་ང་ཚོ་མཛད་རིམ་ག་ལེ་ག་ལེ་ཡོད་རེད། ཨ་ནི་དེ་རིང་ཏོག་ཙམ་སྟོང་པ་འདི་ལ་ང་ཚོ་འདི་ལ་འཁྱམ་ག་ཁྲིད་སླེབས་སོང་། ཨ་ནི་ང་ཚོ་རོགས་པ་གཞན་དག་དེ་ཚོ་ཚར་གཉིས་པ་གསུམ་པ་འགྲོ་རེད། ང་དང་སྐུ་ཞབས་གཉིས་གསུམ་ཚར་དང་པོ་རེད། ཨ་ནི་ཨེག་སའི་ཊིང་འགྲོ་འདུག་ད་ལྟད་མོ་ལྟ་ཡ་ལ་ག་འདྲ་ཡོད་ན་བསམ་ནས། ད་འགྲོ་ཡ་རེད། ཊི་ཀེ་ཊི་རག་ས་ཤག་ད་ལམ་སླེབས་ས་བཟང་ལོ། All at Let's go, let's go. We didn't have to stand in line either. I got connections. Yes, you do. Well played, my friend. Well played. Our team, one, two, three, four, five, six, seven, eight. Hey. It's 22 miles. The lake. Across. Oh, across. 70, it's 22 across, 12 across. 22 long, 12 across. Right, something like I heard there's a lot of ཧོ། ད་ས་ཅི་ལ་དེ་རིང་རླུང་ཞེ་དྲག་མི་འདུག་ད་དཔེ་སྐྱིད་པོ་འདུག་རླུང་ཞེ་དྲག་མི་འདུག་ང་ཚོ་རོགས་པ་གཉིས་སྟོན་དགོས་མ་རེད། ང་ཚོ་ཁྲིད་ལེན་མཁན་རོགས་པ་གཉིས་ཀྱི་མིང་དང་ངོ་སྤྲོད་ཏོག་ཙམ་བྱེད་དགོས་མ་རེད་པས། ཚང་མ་སོ་སོ་སོ་པར་བརྒྱབ་བསྡད་ཤག་ཁོ་རང་རེད། ཁོ་རང་མིང་ལ་ཀིམ། Say hello. Hello. How are you? How are you? I'm good. How are you? How was the Fabulous. Fabulous. Everything is fabulous. Everything is fabulous. Greg. Hello. Oh, hey. Good? Good. Exciting? Fabulous. Fabulous. Everything is fabulous. ད་དེ་ཁོ་གཉིས་རེད། ང་ཚོ་ཁྲིད་ལེན་མཁན། ང་ཚོ་ལ་ཁྲིད་མཁན་ཁོ་གཉིས་རེད། འདུག་ཟེར་བ་ལྟ་ད། ཨ་ཧ། ཀེམ་ར་འཇུ་གིན་འཇུ་གིན་ཁོ་རང་ལག་པ་འཁྱག་འོང་འདུག་ད། དབྱར་ཁ་དུ་དཔེ་སྐྱིད་པོ་ཡོད་ས། འདི་ལ་ཀོ་ཕི་ཤོབ་འགྲོ་བྱོས་ལ་ས། འདུག་སེ་བསྡད་ས་བྱས། དབྱར་ཁ་གནམ་གཤིས་དེ་ཁ་ཁ་འགྲོ་བྱོས་ས་རེད། དགུན་ཁ་ཁོ་རང་ཁ་ཁ་རེད་ཤག་ཨ་མ་ཊུ་རི་སི་དབྱར་དགུན་གཉིས་ཀ་ལྟ་ཡ་འདུག་ད། སོ་སོ་སོ། སྐུ་ཞབས། ག་འདྲ་འདུག་ལེག་ཏའོ་གི་གནམ་གཤིས་དེ། སྐུ་ཞབས་སྔོན་མ་ཕེབས་ཚར་ར་འདི་ལ། ཨ་ལས་ཚར་གཉིས་པ་རེད། ཚར་གཉིས་པ། སྔོན་མ་ཡོང་དུས་འདི་འདྲ་གངས་རེད་དེ། ཨ་ལས་གངས་མི་འདུག་ཞེ་དྲག་ཨ་ཡ་ཡ། དེ་འདྲའི་འདྲ་བོ་རེད་ཡོད་མ་རེད། དེ་འདྲ་མང་པོ། གངས་ལོ་མང་པོ་རྗེས་ལ་མཐོང་ཡོང་རྒྱུ་ད། ལོ་མང་པོ་ཡ། གངས་དེ། ད་ང་ཚོ་སི་ཀི་བཏང་ས་སླེབས་ད། ས་དེ་ངས་ཡང་ཅོ་སྒང་ལ་འགྲོ་དགོས་འདུག་ཞོན་ནས་ར། ལིབ་ཊི་ལ། ད་དེ་ལ་མི་ཆ་ཚང་སི་ཀི་བཏང་ང་སླེབས་རེད། ཀ་ལི་ཧྥོར་ནི་ཡ་སི་ཀི་ཨེགས་པི་རེ་སི་ད། མི་དཔེ་མང་པོ་སླེབས་དེ་ཤི་ཀི། ད་དེ་ལ་མི་ཚོ་སི་ཀི་བཏང་ཡ་རེད་ཤག་ང་ཚོ་སི་ཀི་བཏང་ཡ་དེ་བཏང་འོང་མ་རེད། ག་འདི་འདུག་འདི་ནི་ཞོན་ནས་འགྲོ་ཡ་རེད་ཤག་ར། ཕ་གིའི་སྒང་ནས་སི་ཀི་བཏང་སླེབས་ཡ་རེད་ཤག་མི་འདི་ཚོ་ག་འདྲ་སྐྱིད་པོ་སླེབས་དེ་ཤི་ད། སྒང་འགྲོ་ཡ་ནི་སི་ཀི་བཏང་སླེབས་ཡ་རེད་ཤག་ཕ་གིའི་སྒང་ནས་ད། ད་ང་ཚོ་ལོག་སླེབས་ས་ཟེར་ད་བ་ལ། ཨ་ཡ་ཨམ་ཅོག་ཁོ་རང་གཅིག་ཆག་ཞིག་གི། ཕ་གིའི་སྒང་ལ་གངས་འགྲོ་ཞུ་རྒྱ་དེ་ད། ད་པུ་ར་ཅེན་ཇི་རེད། Totally change. Yes. ད་ཉི་མ་ག་ནས་ཤར་ཟེར་བ་ལ། དཔེ་སྐྱིད་པོ་བྱུང་སོང་། Lunch time. ཤང་ཀྲི་ལ་ལ་ང་ཚོ་ལན་ཆི་དེ་འདི་ལ་རེད་ཤག་ཤང་ཀྲི་ལ dal fry, black lentils, mixed rice, chana masala, mixed vegetable. ཇ་སི་ཊིག་བོང་གུ་ལྟར་ས་ཆ་ག་འདྲ་ཆེན་མོ། སེམས་ཅན་འདྲ་མི་འདྲ་ཉར་འདུག་ད་གཞན་དག་དེ་གི་བོང་གུ་ཉར་ཤག་ཕག་པ་ཉར་ཤག་ཁྱི་ཉར་ཤག་ད་ག་ནི་མང་པོ་འདུག་རྒྱག་ལུགས་ཤོག་རྒྱག་པ་ཞུ་འདུག་སྐད་དཀོན་མཆོག་གསུམ། ཤ་ཤ་ཤ། ག་འདྲ་བ་ད་འདུག་It's a Mexican food? Yeah, Mexican. Yes. Today we have Mexican food. Rice, lentils, Black bean. Black beans. And this is tortilla. Here, let's take a look at this. So this is what a tortilla looks like. Tortilla. Tortilla, like a naan bread. Wow, naan bread. Like naan bread. So, Yummy. Oh, homemade. Oh, homemade. Yeah. Oh, thank you. So you take this, and then you put that, and that, and that, and then you fold it up, Eat it. Wow. Yeah. Delicious. Yeah. You can eat with your hand. Thank you. Thank you for giving us the space for us. And this is the logo of our monastery. This is to represent that you are our host. Craig doing what? What are you doing? What am I doing? What am I doing? You take off the prayer flag. Ah, good. Okay, today is our last day. Last day. Wow, happy day. How was the day? Good day. Oh, ཐུགས་རྗེ་ཆེ། ཐུགས་རྗེ་ཆེ། མོག་མོག་ཚ་པོ་ཚ་པོ། མོག་མོག་དང་སུབ་ཆ་ལ། མོག་མོག་ག་ཚོད་ལེན། ཨོ་སྐད་ཆ་སྐུ་ཞབས་ཞལ་ལག་ཟ་གི་ཆུག་མི་འདུག་ད་ད། དེ་རིང་ང་ཚོ་རོགས་པ་བྱེད་མཁན་འདི་ཚོ་ལ། ལེགས་ལྟ་བུ་རོགས་པ་བྱེད་མཁན་འདི་ཚོ་ལ། མོག་མོག་ཆུང་ཆུང་ཅིག་ཐུགས་རྗེ་ཆེ་ཚོད་དེ་ཅིག་བཟོས་བཞག་ཡོད། ང་ཚོ་བོད་ཀྱི་ཁ་ལག་ཞིམ་ཤོས་འདི། ད་ད་ཁམས་པ་ག་འདྲས་སྐྱིད་པོ་འདུག་ཁོ་ཚོ་ཚང་མ་སླེབས་ས་བཞག་ཕ་གི་ཁ་ལག་ཟ་དེ་བཞག་ཡང་ན་ང་ཚོ་ད་མོག་མོག་ཚང་མ་ཕལ་ཆེར་འགྲུབ་པ་འགྲོ་རེད། གཙང་མ་དེ་བཟོས། ང་ཚོ་འདི་ས་ཁམས་པ་ག་འདྲས་འདུག་ལྟ་ད། རྗེས་ལ་ག་ལེ་ག་ལེ། ཁམས་པ་གི་ཊུར་དེ་རྗེས་ལ་བཏང་གིན་ད་རྣམ་པ་ཚོ་ལ། ཁམས་པ་དཔེ་ཆེན་པོ་རྫིག་པོ་ཡོད་རེད། མོག་མོག་ཞིམ་པོ་ཡོང་བའི་རེ་བ་ཡོད་ཚང་མ་ལོ་ལ། ཤ་མེད་མོག་མོག་རེད་འདུག་ག་བ་འགྲོ་དགོས་ཡོད་རེད། ང་ཚོ་དེ་རིང་འཁྱམ་འཁྱམ་འགྲོ་དགོས་ཡོད་རེད། རི་བ་ཨ་ཆུ་བ། བ་ཌེན་ཇར་ཤུ་དུ་རྒྱབ་ལོག་ནི། བསོད་ནམས་ཟླ་བ་གནམ་གཤིས་སྐྱིད་པོ་འདི་ལ། གནམ་གཤིས་སྐྱིད་པོ། བསོད་ནམས་ང་ཚོ་ག་བ་ཁྲིད་དགོས་རེད། རྒྱུག་ཆུ་དང་། གཉིས། ཨུ། རྒྱག་རྒྱག་རྒྱག་གཅིག་གཉིས། གསུམ། ད་ལབ། ཨུ། སི་ཊོང་མེན། ད་ལབ་ད་ལབ་ཡིན། འདུག་སེ་ཕྱི་ལོགས་ག་འདྲའི་སྐྱིད་པོ་འདུག་ད་ད། ཕྱི་ལོགས་ལ་གངས་ལྟ་གི་ལྟ་གི། ཕྱི་ལོགས་འདི་ལ་ཨའི་སི་ཡོད་རེད། ཨའི་སི་བཱཐ་ལེན་གྱི་ནི་འདི་ལ་ཡོད་རེད་ད་ད་ད། ད་ཨའི་སི་འདི་ང་ཚོ་འདི་ནང་འཛུལ་ཡོད་རེད། ཨའི་སི་ནང་ལ། ཨ་ཆུ་ཆུ། གངས་དཀྱིལ་ལ་ཨའི་སི་འཛུལ་ན་ག་འདྲའི་ཡོང་ས་རེད། འདི་ལ་ཆུ་ཚ་བོ་རྒྱབ་ས་ཡོད་རེད། སི་ཊིམ་བཱཐ་བྱས་ཡོད་རེད་ད། འདི། གནམ་གཤིས་གྲང་མོ་གྲང་མོ་ག་འདྲའི་སྐྱིད་པོ་ཡོང་ས་རེད་ད་ལབ་ད། ད་ང་ཚོ་ལུང་པ་ལ་འདི་འདྲའི་ཡོད་ན། རྗེས་མ་ཕར་འགྲོ་ནས་སྤི་ཏི་ལ་འདི་འདྲའི་འགྲོ་ཟེར་གིན་ད་འདི། ད་ང་ཚོ་ཆུ་ཚ་བོ་ནང་འཛུལ་བར་ད། གནམ་གཤིས་གྲང་མོ་གྲང་མོ། ད་ལབ་ད་ལ་ཡིན། ཆུ་གྲང་མོ་ནང་འཛུལ་ཡ་རེད། ཆུ་ཚ་བོ་ནང་ལ། ཆུ་ཚ་བོ་ནང་ཏོག་ཙམ་བསྡད་རོགས། ཨ་ཚ་ཚ། ཨ་ནི་ཆུ་གྲང་མོ་ནང་འཛུལ་བར་ཨ་སྐྱག་འོང་རེད། ཁྱོད་ཀོ་ཕི་ཕ་གི་གང་བཞག་ད་དེ། སི་ཊར་བག་གི་ཉོ་རྒྱུ་དེ། རོགས་པ་ལེས་ད། ཤ་ནུ་ད་དེ་ཁ་ཆུ་དེ་ཡ་བཀྱག་རོགས། ཕྱི་ལོགས་ལ་གངས་ལྟ་གིན་ལྟ་གིན་དཀོན་མཆོག་གསུམ། ཨ་ཧ་དེ་བ་ཊན་ནེམ་ཡ། བ་ཊན་ནེམ་ན། བ་ཊན་དེ་ནེམ་ལ་ཡ་ནི་རྒྱབ་ལོགས་དེ་མ་ལིས་ན་ཡ་རོ། ཨོ་གློག་འབར་རེད་ཨོ། དེ་གློག་འབར་རོ་ཨ་ཧ། ད་དེ་གློག་སེལ་དགོས་ཟེར་ད་ལ་ཅི། དེ་རིང་ང་ཚོ་གྲོགས་པོ་ཚོ་ལ་བི་ཨའི་པི་སི་ཊའིལ་དེ་ཏོག་ཙམ་སྟོན་ན་མ་ཤི། བསོད་ནམས་བོད་སྐད་དཔེ་ཡག་པོ་རྒྱག་གི་རེད། བསོད་ནམས་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། ང་ཚོ་ཚང་མ་ཨ་རི་ལ་ཡོད། ང་ཚོ་ཕེབས་ཤོག་ད་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཚང་མ་ཆུ་ཚ་པོ་ནང་ལ་བསྡད་ཀྱི་ཡོད། བདེ་སྐྱིད་པོ་ཡོད་རེད། ཟ་ལམ་ཁ་སང་། ཁྱེད་རང་ལ་བོད་སྐད་སུས་བསླབས། ངེད་ཀྱིས་བསླབས་སོང་། ཤ་ནོ། ར་ཇ། ནི་ཀ། ར་ཇ་ལ་དབྱིན་ཇི་བསླབ་ཡིན་པས། ཁྱོད་དབྱིན་ཇི་བསླབ་ར། ར་ཇ་ལ་དབྱིན་ཇི་བསླབ་ར། ཟ་ལམ་ཁ་སང་ཉི་མ་བཞི་ལྔ་སྐུ་ཞབས་དེ་ཚོ་ཆ་ལ་ག་འདྲ་བྱུང་སོང་། ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། དེ་རིང་མོག་མོག་ག་འདྲ་ཞིམ་པོ་བྱུང་སོང་། ཨོ་མ་མ། དཔེ་ཞིམ་པོ་བྱུང་སོང་། ཤ་མེད། ཤ་མེད་མོག་མོག་དཔེ་ཞིམ་པོ་བྱུང་སོང་། མོག་མོག་ག་ཚོད་ཟ་ཡིན་ཟེར་རོ། མཆོག་གསུམ། མཆོག་གསུམ། ཉུང་ཉུང་། མོག་མོག་25་ཟ། 25། སྦྱིན་བདག་གི་རྒྱུ་པུ་ར་ང་ཚོ་བེད་སྤྱོད་བཏང་དགོས་རེད། བསོད་ནམས་ཁོ་རང་ང་ཚོ་མེད་ན་ཁོ་རང་བེད་སྤྱོད་ཅན་བྱེད་ཀྱི་མ་རེད་ད། འདི་ཚོ་ར་བསོད་ནམས། གཅིག་པོ། གཅིག་པོ་བེད་སྤྱོད་བཏང་གི་མ་རེད་པ། གཅིག་པོ། གཅིག་པོ་བེད་སྤྱོད། བེད་སྤྱོད། གཅིག་པོ་བེད་སྤྱོད། གཅིག་པོ་བེད་སྤྱོད་སྐྱིད་པོ་ཡོད་མ་རེད། ང་ཚོ་པོ་མཉམ་དུ་སྐྱིད་པོ་ཡོད་རེད། ཐུགས་རྗེ་ཆེ་དང་། དཔེ་སྐྱིད་པོ་བྱུང་སོང་། ཁང་པ་འདི་དཔེ་སྐྱིད་པོ་འདུག་བསོད་ནམས་ཆ་ལ། རྒྱ་གར་སླེབས་ན་ང་ཚོ་ནང་ལ་དེ་འདྲའི་འདྲ་བོ་ཡོད་ད་བསོད་ནམས། བསོད་ནམས་བཏང་། དེ་བསོད་ནམས་དཀོན་མཆོག་གསུམ། ཨོ་བཀྲ་ཤིས་བདེ་ལེགས། སྐར་མ་གཉིས་བདེ་ལེགས། ཆག་པ་ཆག་ཆག་ཆག་པ་ཆག་ཆག་སྐར་མ་གཉིས་འགྲོ་ཚར་སོང་། སྐར་མ་གཉིས་འགྲོ་ཚར་རེད། སྐར་མ་གསུམ། སེམས་པ་དཔེ་སྐྱིད་པོ་འདུག་ད། སྐྱེ་བ་རྗེས་མ་སྐྱེ་བ་རྗེས་མ་མཇལ་ཡོང་། སྐྱེ་བ་རྗེས་མ་དང་སྐྱེ་བ་རྗེས་མ། སྐྱེ་བ་རྗེས་མ་མཇལ་ཡོང་། ད་ད་ཨིས། ད་ད་ད་སྟོན་སོང་ད་ལིས། སྐར་མ་ལྔ་འགྲོ་ཚར་སོང་ཨེ། སྐར་མ་ལྔ་འགྲོ་ཚར། འོ་ཅོ་ཟོ་ཉག་མི་འདུག་གི། ང་ཚོ་སྐར་ཆ་ལྔ། བསོད་ནམས་སྐར་མ་ལྔ་བ་བ། ཨུ་དཀོན་མཆོག་གསུམ་ད་ལ། ཕྱི་ལོགས་ལ་གངས། ནང་ལོགས་ལ་ཨའིས། ཨུ་གྲངས་ཀ་རྩིས་ཤོག 50 60 60 དེ་ཆུ་ཚོད། ཆུ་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 ད་ལབ། སྐར་ཆ་ལྔ། སྐར་ཆ་ག་ཚོད། སྐར་ཆ་ལྔ་དེ་རེད།